བཀྲ་ཤིས་བདེ་ལེགས། And welcome back to my channel. ད་དེ་རིང་ང་ཚོ་གི་ག་ལ་ཡིན། And welcome back to my channel. ད་དེ་རིང་ངེད་ཀྱི་ལཱསི་བརྙན་ཐུང་ནང་ལ་ཡོད་རེད། དེ་རིང་ང་ཚོ་གི་འདི་རེད། ག་ལ་ཡིན་འདུག་ཨོ་པ་ནིང་ཌེ་རེད། ཨ་ནི་ད་ད་ལྟ་ང་ཚོ་རྒྱ་གར་ནང་ལ་ད་ཚོང་རྒྱག་མཁན་སུ་འདྲ་ཅིག་ན་པའི་ཚོང་ཡག་པོ་བྱུང་བའི་སྨོན་ལམ་ཡོད། ཨ་ནི་ད་ལོ་ད་ང་ལ་མི་མང་པོ་ཅིག་གིས་ཝིཤ་བྱས་སོང་། ཚོང་ཡག་པོ་བྱུང་བའི་སྨོན་ལམ་ཡོད་ལ། ཚང་མ་ལ་ཐུགས་རྗེ་ཆེ། ཁྱེད་ཚོ་འགྲོ་ཡིན་ན་པའི་ཚོང་རྒྱག་མཁན་འགྲོ་ཡིན་ན་ཚང་མ་ལ་ད་ལྟ་རྒྱ་གར་ནང་ལ་ཡོད་མཁན་ཚང་མ་ལ་ཚོང་ཡག་པོ་བྱུང་བའི་སྨོན་ལམ་ཡོད། འདི་དགུན་ཁ་ཚོང་དེ། ཨ་ནི་ཚང་མ་དཀའ་ལས་ཤི་མ་ཤི་རྒྱག་དགོས་རེད་དེ། འོ་འདི་ཕྱིན་ནས་ཨ་ནི་ག་ལེ་རེད། ད་ཚང་མ་ལ་ག་ལེ་རེད། ཚོང་ཡག་པོ་འགྲོ་བའི་སྨོན་ལམ་ཤུགས་ཆེན་པོ་ཅིག་ཡོད་ལབ་ཞུ། ད་ད་རེད། ད་ངའི་བེག་གྷ་རའུན་ཌི་འདི་ལ་ཚང་མ་ལ་དགོངས་འགལ་མེད་པ་ཞུ། ད་ཚོང་རྒྱག་ས་ར་འདི་རུམ་ཨེ་འདི་རུ་ཅིག་ལ་རང་རེད་ཡ། འོ་འདི་ཕྱིན་ནས་ཨ་ནི་ད་ད་ལྟ་ད་ང་ཚོ་ཆུ་ཚོད་ག་ལེ་རེད། ཕལ་ཆེར་ཕལ་ཆེར་ད་ཆུ་ཚོད་10་པ་ནི་ད་ཆགས་ཀྱི་ཡོད་ཀྱི་རེད་ཡ། ཡིན་ནའི་དེ་སྔོན་ལ་འགྲོ་ལས་ཀ་འགྲོ་ཡོད་རེད་ཡ་ཕ་ལ། འོ་འདི་ཕྱིན་ནས་ངས་སྟོན་གྱི་སྟོན་གྱི་བྱེད་དགོས་ཚང་མ་ལ། ང་ཕྱུ་པ་གྱོན་ཡོད་དེ་རིང་ང་ཚོ། སྤྱིར་བཏང་ནི་ན་མི་ཁ་ཤས་ཁ་ཤས་ཕྱུ་པ་གྱོན་དགོས་མ་ལབ་ཀྱི་འདུག་ཡ། ང་ད་ཕྱུ་པ་གྱོན་ལ་ར་ག་ད་ཕྱུ་ད་ག་ཕྱུ་པ་གྱོན་ར། དེ་ཀམ་ཕོར་ཊེ་བལ་འདུག་ར། ང་ཚོ་ཡ་རེ་ཌི་བཟོ་ཡ་དེ། ཡ་ཨིན་ཇེ། འདི་ཆ་ཡིན་ས་ཨན་ཏི་ཆ་ཡིན་ས་རེ་ཌི་བཟོ་ད་དྲན་ངི་རེ་སོ་རེ་ཤ། ས་འདི་ཆེ་དེ་ཤ་ཁང་ས། ད་རེས་ཆུང་ཆུང་ཞིག་བྱེད་དགོས་རེད་ང་ཚོ། ང་ཚོ་འདི་ག་རེ། རི་བིན་དང་ཀ་ལར་ཅིག་ང་འདི་རུ་རྫུན་མ་འགྲོ་ཅིག་སྲིད་མི་འདུག་ཟ་ཡ་ཅིག་དེ་ངོ་ལ་ཤུ་ཏི་ཀམ་སི་བར་ཕི་སྣེག་སི་དང་གུ་ལབ་ཇ་མུན་སམ་མོ་ས་རས་མ་ལའི་ཡིན་ཟེར། ཨོཾ་སརྦ་པ་ཤུདྡྷ་སརྦ་དྷརྨ་སརྦ་པ་ཤུདྡྷོ་ཧཱུྃ། སྟོང་པ་ཉིད་དུ་སྟོང་པའི་ངང་ལས་ཡ་མེད་ལིང་གའི་ཀུན་གྱི་དངོས་པོ་གཞན་གྱུར་པ་ལྟ་བ་པོ་དེ་སྐད་ཙམ། དེའི་སྟེང་དུ་ཨ་ལས་མེའི་ཀུན་གྱི་དངོས་པོ་འབྲུ་གསུམ། དེའི་སྟེང་དུ་ཨ་ལས་མེའི་ཀུན་པའི་གསུམ་ཀའི་སྟེང་དུ་ཨ་ལས་གྱུར་པའི་ཐོད་པ་དཀར་པོ་དེའི་ཐུགས་ཀའི་ཤེས་པའི་འབྲུ་ལས་བྱུང་བ་ལང་གི་ཤ་जी, आपका परिचय? मतलब, मेरा नाम तेंजिन है और हम लोग देहरादून से आए हैं और यहाँ पर हम लोग तिब्बत मार्केट 5 साल से लगा रहा है। पिछली बार कोविड की वजह से हम लोग को मेला लग ལག་པ་བརྡབ་མ་ཉར། ལག་པ་བརྡབ་པ་མེད། ཆོག་ཐོབ་པ་ཤོག། ཨོ་ཁ་བརྡ་ཅིག་ཡོད་དོ། ཁ་བརྡ་ཁོ་ལ་ཡོད་གོ། Muzaffarnagar, Tibetan Rinpoche Market opening བྱེད་དགོས་རེད། འདི་ང་ཚོ་འདི་བྱེད་དུ་ཤག་རྐུབ་བཀྱག་ཟེར་མར་འཐེན་ལ། རྐུབ་བཀྱག་ཟེར་མར་ཁྲོམ་ས་ན་རྐུབ་བཀྱག་ཟེར་མར་འཐེན། ཁ་ཟ་ཡག་གི་འདི་རེད། ཨོ་ད་དེ་རིང་ང་ཚོ་ཨེ་འགྲོ་རེད། ཨོ་པ་ནིང་ཨེ་འགྲོ་ཕྱིར་ཡོད། ཨ་ནི་ཏིས་བི་ཛི་རོ་ཆགས་ཏེ་མི་ཨོ་སི་ཊོ་ལེ་ས། བདེ་ལོང་རག་མ་སོང་། བི་ཌིའོ་ཤོད་རག་མ་སོང་། ཚང་མ་མཐོང་གི་ཡོད་ཀྱི་རེད་ལབ་ཤག་ད་ད་ནང་འགྲོ་བསྡད་ཡོད། ཆུ་ཚོད་10་པ་ཟིན་ཚར་ཤག་ཨ་ནི་ཚང་མ་ལ་དེ་ཡང་ཤོད་ད་ཐུགས་རྗེ་ཆེ། ཨ་ནི་ཚང་མ་གི་ག་ལ་གི་རེད། wishes, best wishes མང་པོ་བྲིས་སོང་། ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ད་ད་ངས་ལ་བི་ལ་ཤ་ཡོད། ད་ཚོང་སུ་ར་ཅིག་ན་བི་ཚོང་ཡག་པོ་བྱུང་བའི་སྨོན་ལམ་ཡོད་ཚང་མ་ལ། ད་ག་རང་རེད། ཡང་རྗེས་མ་ཡང་ངེད་ཀྱི་ཁྲོམ་ས་སྐོར་ལ་ཡང་རྡོག་རྡོག་ཅིག་བི་ཌིའོ་ཅིག་ཆུང་ཆུང་ཅིག་བཟོ་མ་རེད། ཡང་ཡང་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་བཱའི། དེ་ཡང་སོང་ད་ཐུགས་རྗེ་གནང་། ཨ་ནི་དེ་ཡང་སོང་ད་ལྟ་བ་ལ་ཐུགས་རྗེ་གནང་། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། བྱེད་མེད་ན་ལའིཀ་བྱེད་རོགས་གྱིས། ཤེར། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་བཱའི།